སློབ་ཕྲུག་ཚང་མ་སྐུ་ཁམས་བཟང་། ད་ང་ཚོ་མི་ཆོས་གཙང་མ་16་གི་དུམ་མཚམས་མཐའ་མ་དེ་སླེབས་ཡོད་རེད་ད། རྣམ་པ་ཚོ་ཁ་སང་ག་ཚོད་བར་དུ་སྦྱངས་པས། 14་བར་དུ་སྦྱངས་གནང་ཡིན་པ། 14་དེ་ག་རེ་རེད་ཤག་ཨོ། གཡོ་སྒྱུ་ཅན་དང་གྲོགས་ངན་པའི་རིགས་ལ་མི་ཉན་པ་དང་14་ཟེར་བ། ད་དེ་རིང་15་དང་16་བྱས། ཨ་ནི་ང་ཚོ་15་དང་16་དེ་སྤུས་དག་པོ་བྱས་བྱས་ཡང་ནང་དོན་ཞིབ་པ་བྱེད་ཀྱིན་ད། འོ་ཡ། ད་15་དེ་ག་རེ་ཤག་ངག་འཇམ་ཞིང་གཞན་གྱི་བློ་འཚམ་པའི་སྨྲ་མཁས་པ་དང་15། རེད་བ། ངག་འཇམ་ཞིང་མི་རྒྱུན་དུ་ང་རང་ཚོ་མི་སུ་ལ་བཀའ་མོལ་གནང་བའི་སྐབས་སུ་ནི་ཚིག་རྩུབ། རེད་བ། གཞན་ལ་ཕོག་པའི་གི་ཚིག་ཨ་ནི་གཞན་ལ་ཕོག་ཐུག་བཏང་ཡག་གི་ཚིག་དེ་རིགས་དེ་ང་ཚོ་གིས་བཤད་རྒྱུ་ཡོད་མ་རེད། ངག་འཇམ་པོ་བྱས་ལབ་དུས་གཅིག་སྤྲེལ་ལད་བཤད་ཕར་ཕྱོགས་དེ་ལ་མ་ཡིན་ཡིན་མདོག་བྱས་ནས་བཤད་ལབ་ཀྱི་ཡོད་མ་རེད། ཡིན་ནའི་བཀའ་མོལ་གནང་བའི་སྐབས་སུ་ལ་ལྷོད་པོ། ཕར་ཕྱོགས་དེ་བློ་ལ་བབ་པ་སོ་སོ་ལས་ནས་སྐད་ཆ་འཇམ་པོ་བཤད་ན་སྐྱིད་པོ་འདུག་ཨ། འོ་འདི་ནང་བཞིན་ཕར་ཕྱོགས་དེ་ལ་ཚིག་ཡིན་ནའི་ཚིག་བེད་སྤྱོད་བཏང་པོ་ཚིག་རྩུབ་མིན་པ་བྱས། ཚིག་ཡག་པོ། ཚིག་ཡག་པོ་ལབ་ནས་གང་ལྟར་ཡང་ད་གང་ལྟར་ཚིག་ག་རེ་བེད་སྤྱོད་བཏང་དགོས་ནས་དེ་བློ་ལ་བབ་པོ་བྱས། རེད་བ། སྐད་ཆ་ནི་སྐད་ཤུགས་ཆེན་པོ་ཧ་རེ་ཧོ་རེ་མིན་པ། རེད་བ། ངག་འཇམ་པོ་ཨ་ནི་གཞན་གྱི་བློ་ལ་འཚམ་པའི་སྨྲ་མཁས་པ། ཕར་ཕྱོགས་དེ་གི་བློ་ལ་བབ་ཐུབ་ཡག་གི་སྐད་ཆ་རེད་བ། བཤད་མཁས་པོ་བྱས་ནས་བཤད་དགོས་རེད། མི་སུ་འདྲ་ཅིག་ལ་བཀའ་མོལ་གནང་བས་ནས། གང་ཡིན་ཟེར་ན་ང་རང་སོ་སོ་ལ་དཔེ་བཞག་དང་ང་རང་སོ་སོ་ལ་ནས་མི་གིས་སྐད་ཆ་རྩུབ་པོ་བཤད་རེད་བ། ཨ་ནི་གཅིག་གིས་སོ་སོ་སྐད་ཆ་བཤད་སྟངས་ཚིག་གཅིག་པ་ཡིན་ནའི་བཤད་སྟངས་དེ་ཁོ་རང་ངར་པོ་ཞེ་པོ་ཅིག་བཤད་སོང་ན་སོ་སོ་བློ་ལ་མ་བདེ་བ་དང་མ་སྐྱིད་པ་ཅིག་ཡོང་གི་རེད་བ། སོང་ཙང་མི་སུ་འདྲ་ཅིག་ལ་སྐད་ཆ་གང་འདྲ་ཁྱེད་རང་ལས་ཆུང་བ་ལ་ཡིན་ནའི་འདྲ། ཁྱེད་རང་ལས་རྒན་པ་ཡིན་ནའི་འདྲ། ཁྱེད་རང་གི་བློ་ཐག་ཉེ་བའི་གྲོགས་གྲོགས་མོ་བྱས་ནའི་འདྲ། ཡང་མིན་ན་ཁྱེད་རང་གི་འབྲེལ་བ་ཅིག་མེད་རྒྱུ་མི་ཞིག་ལ་ཡིན་ནའི་འདྲ། གང་ལྟར་མི་སུ་འདྲ་ཞིག་ཡིན་ནའི་རེད་བ། དབུལ་ཕྱུག་གི་ཁྱད་པར་ཡོད་མ་རེད། རིགས་རུས་ཀྱི་ཁྱད་པར་ཡོད་མ་རེད། མི་སུ་འདྲ་ཅིག་ལ་བཀའ་མོལ་གནང་བ་ཡིན་ན་དེ་བཀའ་མོལ་དེ་ཇི་ལྟར་མི་གཞན་ལ་ཕར་བློ་ལ་རན་པོ་རེད་བ། བཤད་པའི་སྐབས་སུ་ནས་ཞི་འཇམ་པོ་ལྷོད་པོ། སྐད་ཆ་དེ་ནས་སྐད་ཤུགས་མ་ག་ལབ་དགོས་རེད། དམའ་བོ་གང་ལྟར་ཡང་མི་ཕར་ཕྱོགས་དེ་ལ་བློ་ལ་བབ་པའི་གི་ཨ་ནི་སྐད་ཆ་ཅིག་བཤད་པ་ཡིན་ན་ད་དེའི་སྐད་ཆ་བཤད་སྟངས་དེ་སྐད་ཆ་བཤད་མཁས་པོ་བྱས་ནས་བཤད་དགོས་རེད། བློ་དང་འཚམ་པ་ཅིག་ལབ་དུས་ཕར་ཕྱོགས་ཀྱི་སེམས་ལ་བབ་པའི་སྐད་ཆ་ཞིག་བཤད་སྟངས་རེད་བ། བཤད་མཁས་པོ་བྱས་ནས་ཨ་ནི་བཤད་དགོས་དེ་དཔེ་གལ་ཆེན་པོ་རེད། འདུག་ཞུ་གི་ཡོད་རེད། སྨྲ་ལབ་དེ་སྨྲ་བ་ལབ་དེ་ང་ཚོ་ནི་སྐད་ཆ་བཤད་པ་ལ་གོ་རེད། སྨྲ་མཁས་པ་ལབ་དུས་བཤད་མཁས་པ། བློ་ལ་འཚམ་པ་ལབ་དུས་སོ་སོ་གི་ཕར་ཕྱོགས་དེ་གི་སེམས་ལ་ཨ་ནི་བབ་པོ། རེད་བ། ཨ་ནི་ངག་ལབ་དེ་སོ་སོ་གི་ད་ཁ་ནས་ཁ་དེ་ལ་ཁ་ནས་མར་སྐད་ཆ་གང་ཚིག་ག་རེ་ཞིག་ཐོན་དགོས་ན་འདྲ་ཚིག་རྩུབ་མིན་པ་འཇམ་པོ་ཐོག་ནས། ཨ་ནི་དེ་དོན་ང་ཚོ་གི་ཕར་ཕྱོགས་དེ་ལ་ཡ་རྩོད་པ་ཅིག་ཤོར་ནས་ཕར་ལན་ཅིག་རྒྱག་དགོས་ན་ཡིན་གཅིག་མིན་གཅིག་སྐད་ཤུགས་ཆེན་པོ་དང་ཚིག་རྩུབ་པོ་ཐོག་ནས་ལབ་མ་རེད་བ། སྐད་ཆ་ག་རེ་ནས་ཕར་མར་དེ་ཅིག་གྲོས་མོལ་ཐོག་ནས་ཕར་ལྷིང་ལྷིང་དང་ལྷིང་འཇགས་ལྡན་པ་ཐོག་ནས་ཞི་བདེ་དང་ལྡན་པའི་ཐོག་ནས་བཀའ་མོལ་གནང་བས་ན། གནས་ཚུལ་ག་འདྲ་ཞིག་ནས་ཐག་ཆོད་པོ་ཡོང་གི་རེད་བ། སོང་ཙང་ག་དུས་ནས་མི་སུ་ལ་འབྲེལ་བ་བྱས་ནས་མི་སུ་འདྲ་ཞིག་ལ་སྐད་ཆ་བཤད་ཡོད་ན། སྐད་ཆ་དེ་བཤད་མཁས་པོ་མི་གི་བློ་ལ་བབ་པོ་ངག་འཇམ་པོ་བྱས་ནས་བཤད་དགོས་རེད། འོ་འདི་ཟེར་དགོས་རེད་ད་མཁྱེན་སོང་། འོ་ཡ། ད་16་པ་དེ་ག་རེ་ཤག་ཆོས་སྲིད་གང་ལའང་དཀའ་བ་སྤྱད་བཟོད་པའི་ཐེག་པ་ཆེ་ཞིང་བློ་ཁོག་ཡངས་པ་དང་16་གོ། རེད་བ། ད་ང་ཚོ་ཆོས་ལབ་དེ་ང་ཚོ་སྤྱིར་བཏང་འགྲོ་བ་མི་ང་རང་ཚོ་གི་རྒྱུན་དུ་འཚོ་བ། མི་ཆོས་ལབ་དུས་ཙམ་པ་མི་དཀྱུས་མ་གི་ད་འཚོ་བ། སྲིད་ལབ་དེ་ཆབ་སྲིད་ལ་གོ་འདུག་ར། ཨ་ནི་ང་ཚོ་གཞུང་དང་འབྲེལ་བའི་གི་ཕྱག་ལས་དེ་འདྲས་ག་འདྲ་ཞིག་ལ་ཡ་ཨ་ནི་སོ་སོ་ལས་ཀ་བྱས་པ་ནས་ཨ་ནི་དེ་ལ་དཀའ་བ་སྤྱད་པ་ལབ་དུས་དཀའ་བ་ལབ་དུས་དཀའ་ངལ་ག་འདྲ་ཞིག་འཕྲད་ན་དཀའ་ངལ་དེ་ལ་གདོང་ལེན་བྱས་ནས། རེད་བ། གདོང་ལེན་བྱས་ནས་བཟོད་པའི་ཐེག་པ་ཆེན་པོ་ལབ་དུས་ཐེག་པ་ཆེན་པོ་ད་བསམ་བློ་གཏོང་སྟངས་ནི། བསམ་བློ་རྒྱ་ཆེན་པོ་བཏང་ནས། རེད་བ། ཨ་ནི་བློ་ཁོག་ཡངས་པ་ལབ་དུས་ཕར་ཕྱོགས་དེ་ལ་གཅིག་གི་གནས་ཚུལ་ག་འདྲ་བྱས་ནས་གདོང་ལེན་བྱེད་ཐུབ་པ། ལམ་སང་དཔའ་ཞུམ་པ་ཨ་ཙི་ང་འདི་བྱེད་ཐུབ་ཀྱི་མ་རེད། ང་ལས་ཀ་དེ་ཕར་བྱེད་ཐུབ་ཀྱི་མ་རེད་བསམ་ནས་སོ་སོ་སོ་གིས་སོ་སོ་མར་ག་ལོར་མར་མནན་བྱས་ཨ་ནི་རྦད་དེ་སོ་སོ་སོ་གི་འཇོན་ཐང་དེ་ཡང་སོ་སོ་གི་ཡིད་ཆེས་མེད་པ་བྱས་བྱས་མར་དཔའ་ཞུམ་ནས་མ་བསྡད་པ་བྱས། གང་ལྟར་ཆོས་ཕྱོགས་ཀྱི་ཐོག་ནས་སོ་སོ་གི་སྤྱི་ཚོགས་ནང་ལོགས་ལ་མི་མང་དང་འབྲེལ་བའི་གི་ཞབས་ཕྱི་ཞུ་ཡ་གི་ལས་ཀ་ཅིག་བྱེད་དགོས་བྱུང་ནའི་འདྲ། ད་ནང་བཞིན་གཞུང་དང་འབྲེལ་བའི་ཐོག་ནས་ཕྱག་ལས་ཤིག་གནང་དགོས་ཉོན་ད་དཀའ་ངལ་ག་འདྲ་བྱས་ནས་དེ་དཀའ་ངལ་དེ་ལ་གདོང་ལེན་བྱས་ནས་ཨ་ནི་སོ་སོ་གི་དཔའ་དང་བློ་ཁོག་ལྡན་པའི་ཐོག་ནས་སོ་སོ་ཡིད་ཆེས་ཅིག་བརྟན་པའི་ཐོག་ནས་ཨ་ནི་ཕྱག་ལས་གནང་དགོས་རེད། དཀའ་ངལ་འཕྲད་ཀྱི་རེད། ང་ཚོ་འཚོ་བ་ནང་ལོགས་ལས་ཀ་ག་རེ་བྱས་ནས་རེད་བ། སློབ་སྦྱོང་བྱེད་མཁན་ལ་ཁོ་རང་ལ་དཔེ་བའི་དཀའ་ངལ་ཅིག་ཡོད་རེད། བསླབ་མཁན་དགེ་རྒན་ཚོ་ལ་དེ་ལས་དཔེ་བའི་དཀའ་ངལ་ཅིག་ཡོད་རེད། རེད་བ། རྒྱུན་དུ་ད་གང་ལྟར་འཁོར་བ་འདི་ནང་ལ་ཟག་པ་ཐམས་ཅད་དཀའ་ངལ་མེད་པ་ཡོང་གི་མ་རེད། རེད་བ། འཁོར་བ་ནང་སླེབས་པ་ཞུ་དགོས་ང་ཚོ་དཀའ་ངལ་ཅིག་འཕྲད་ཀྱི་རེད། དཀའ་ངལ་དེ་ལ་གདོང་ལེན། རེད་བ། དེ་ལ་ཨ་ནི་དཀའ་ངལ་དེ་སེལ་ཐབས་ག་འདྲ་བྱེད་དགོས་འདུག་དེ་ལ་དཀའ་བ་སྤྱད་ཅིག་རེད་བ། ཨ་ནི་དེ་དཀའ་བ་སྤྱད་བཟོད་པ་སྒོམ། ཨ་ནི་ཐེག་པ་ཆེན་པོ་ནས་བསམ་བློ་དེ་རྒྱ་ཆེན་པོ་བཏང་གུ་ཡངས་པོ་བཏང་། ཨ་ནི་སོ་སོ་གི་ཅིག་སོ་སོ་ལ་ཡིད་ཆེས་དང་གདེང་སྤོབས་ཡོད་པའི་ཐོག་ནས་ཕྱག་ལས་གནང་དགོས་རེད། ད་དེ་ཕྱག་ལས་དེ་ག་རེའི་ཐོག་ནས་ལབ་སོང་། ཆོས་དང་སྲིད་གཉིས་ཆ་གི་ཐོག་ནས། ཆོས་ཕྱོགས་དེ་ང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སུ་འདྲ་ཞིག་ཐོག་ལ་ཕྱག་ལས་གནང་དགོས་ན་འདི་ཆགས་འགྲོ་གི་རེད། ད་སྲིད་ཕྱོགས་དེ་ཚོ་སོ་སོ་གི་རྒྱལ་ཁབ་དེ་ལ་ཅིག་གཞུང་འབྲེལ་གྱི་ཐོག་ནས་ལས་ཀ་ཆབ་སྲིད་ཀྱི་ཐོག་ནས་ལས་ཀ་རེད་བ། ག་འདྲ་ཞིག་བྱེད་ཀྱི་ཡོད་ནས་ཨ་ནི་སོ་སོ་གི་དེ་འདྲའི་ད་ཕྱག་ལས་གནང་བའི་སྐབས་སུ་ལ་དཀའ་ངལ་ག་འདྲ་ཞིག་འཕྲད་ཡོད་ནས་དཀའ་ངལ་དེ་ལ་འཛེམ་པ་མེད་པ། རེད་བ། ཨ་ནི་བསམ་བློ་གུ་ཡངས་པོ་རྒྱ་ཆེན་པོའི་ཐོག་ནས་ཨ་ནི་དཔའ་དང་བློ་ཁོག་ལྡན་པའི་ཐོག་ནས་ལབ་དུས་ད་སོ་སོ་ཡིད་ཆེས་དང་གདེང་སྤོབས་ལྡན་པའི་ཐོག་ནས་ལས་ཀ་དེ་ཕར་ཨ་ནི་བྱེད་ཐུབ་པའི་ལ་འབད་བརྩོན་གནང་དགོས་རེད། གཙོ་བོ་བརྩོན་འགྲུས་བྱེད་དགོས་རེད། ང་ཚོ་གི་གཅིག་ལས་ཀ་ཅིག་བྱེད་པས་ན་ད་དེ་ལ་བརྩོན་འགྲུས་ཅིག་ཡོད་པས་ན་ཁོ་མ་འགྲུབ་པའི་ལས་ཀ་ཡོད་མ་རེད་བ། ཨ་ནི་བརྩོན་འགྲུས་ཅིག་དང་དེ་ལ་ཡིད་ཆེས་ཅིག་དེ་ལ་སེམས་ཤུགས་དགོས་ཡ་གལ་ཆེན་པོ་རེད་བ། དཀའ་སྤྱད་ཁུར་དུ་ཁྱེར་འདུག་ན་བྱ་བ་གང་ཡང་དཀའ་བ་མེད་ལ། སོ་སོ་གི་དཀའ་བ་ག་འདྲ་ཞིག་དཀའ་ངལ་ག་འདྲ་ཞིག་ནི་དེ་སོ་སོ་གི་ཁུར་ལ་སོ་སོ་གི་དེ་དཀའ་བ་དེ་སྤྱད་ཐུབ་འདུག་ན་བྱ་བ་གང་ལ་དཀའ་བ་ཡོད། དེ་འདྲའི་ལས་ཀ་ག་འདྲས་བྱས་ཡོད་ནི་དེ་དཀའ་ལས་དེ་ངམ་ཚེ་སོ་སོ་ཚོར་གི་མ་རེད་ཟེར་བ་རེད། སོང་ཙང་ནི་རྣམ་པ་ཚོ་གི་འོང་དེ་བྱས་བྱས་ད་རྒྱུན་དུ་ད་དེ་རྒྱ་ཆུང་ཙག་ནས་མ་ད་སློབ་མ་ཚོ་ལ་བབས་ནས་མ་ཤེས་ན་སློབ་མ་དོ་བདག་སོ་སོ་སློབ་སྦྱོང་བྱེད་པའི་སྐབས་སུ་ལ་དཀའ་ངལ་འདྲ་མི་འདྲ་འཕྲད་ཀྱི་རེད། སྐབས་རེ་ཤེས་ཀྱི་རེད། སྐབས་རེ་མ་ཤེས་པའི་དཀའ་ངལ་ཡོད་རེད། སྐབས་རེ་སོ་སོ་གི་ཀློག་མ་ཤེས་པ་བྲི་མ་ཤེས་པ་རེད་པ། མགོ་ཚོས་མ་ཚོས་ཀྱི་དཀའ་ངལ་ཡོད་རེད། སྦྱོང་ཚན་ཚར་མ་ཚར་དཀའ་ངལ་འཕྲད་ཀྱི་རེད། ཡིན་ན་ཡང་སོ་སོ་གི་དཀའ་ངལ་དེ་ལ་སོ་སོ་གི་ག་རེ་བསམ་དགོས་ལབ་ན་ཨོ་དེ་ད་ག་ཡོད་མ་རེད། ངེད་ཀྱིས་སྦྱངས་པ་ཡིན་ན་ངེད་ཀྱིས་དེ་མ་ཤེས་པ་ཡོང་གི་མ་རེད་བསམ་བྱས་ནས་སོ་སོ་གི་དགེ་རྒན་ལ་སྐད་ཆ་དྲིས་ནས་སྦྱང་དགོས་འདུག་པས། ཕ་མ་སྤུན་མཆེད་ལ་སྐད་ཆ་དྲིས་ནས་སྦྱང་དགོས་འདུག་པས། གྲོགས་གྲོགས་མོ་ལ་སྐད་ཆ་དྲིས་ནས་སྦྱང་དགོས་འདུག་པས། གང་ལྟར་ང་ཤེས་པ་རང་བཟོ་གི་ཡིན་བསམ་པའི་སོ་སོ་གི་བློ་ཁོག་ཅིག་འཁྱེར་བྱས། ཨ་ནི་སེམས་ཤུགས་ཅིག་འཁྱེར་བྱས། ཐེག་པ་ཆེན་པོ་ལབ་དུས་ཅིག་སོ་སོ་བློ་རྒྱ་ཆེན་པོ་ཅིག་འཁྱེར་བྱས། གང་ལྟར་ཨ་ནི་སོ་སོ་གི་དཀའ་ངལ་ག་འདྲ་ཞིག་འཕྲད་པ་ན་ཨ་ནི་དེ་ལ་གདོང་ལེན་བྱས་ནས་ཤེས་ཐབས་བྱེད་དགོས་རེད། གོ་ཚོད་ཟེར། དེ་བྱས་ད་གང་ལྟར་ང་ཚོ་མི་ཆོས་གཙང་མ་16་གྲངས་ཀ་1་ནས་བྱས་ནས་16་བར་དུ་དེ་རེ་རེ་བྱས་ནས་ངས་འགྲེལ་བཤད་བརྒྱབ་བྱས་རྣམ་པ་ཚོ་ལ་ད་འདུག་སེ་མ། འགྲེལ་བཤད་ནས་མ་སོང་བརྒྱབ་བྱས་ད་རྣམ་པ་ཚོ་གོ་རྟོགས་སྤེལ་ཡག་གི་ཐབས་ཤེས་བྱས་ཡོད། ད་ག་ལ་གང་འཚམ་ཅིག་གོ་རྟོགས་བྱུང་མེད་ཀྱི་རེ་བ་དང་འདུག་སེ་ཡིད་ཆེས་བྱེད་ཀྱི་ཡོད། སྤྱིར་བཏང་ང་ཚོ་སློབ་གྲྭ་འཚོགས་པའི་དུས་ཡུན་འདྲ་བོ་བྱས་ན་རྣམ་པ་ཚོ་སྡེ་ཚན་སྡེ་ཚན་བཟོས་བྱས་ཨ་ནི་དེ་སྡེ་ཚན་ཁ་ཤས་ཅིག་ལ་ང་ཚོ་གིས་དུམ་མཚམས་དུམ་མཚམས་སྤྲད། ཨ་ནི་དེ་སོ་སོ་གི་ཡང་སློབ་མ་སོ་སོའི་དེ་སྒང་ལ་ཚོར་བ་ག་རེ་འདུག་དེ་གྲོས་བསྡུར་བྱས་བྱས་ང་ཚོ་ཕར་ཚུར་བྱས་རེད་འདུག་བ། ད་ཡིན་ནའི་ང་ཚོ་ད་ལྟ་སོ་སོ་སོ་ས་གནས་ས་གནས་མ་འདྲ་མ་འདྲ་ལ་ཡོད་པ་སོང་ཙང་ད་དེ་འདྲས་ད་ལྟ་གནས་སྐབས་རིང་ག་བྱེད་ཐུབ་མེད་པ་སོང་ཙང་སློབ་མ་དོ་བདག་སོ་སོ་གིས་ད་འདི་ཡག་པོ་བྱས་བྱས་སྦྱངས། ཨ་ནི་ཤེས་མ་ཤེས་བྱུང་སོང་ན་ཨ་ནི་སུ་འདྲ་ཞིག་ལ་སྐད་ཆ་དྲི་དགོས་བྱུང་ན་ཨ་ནི་སྐད་ཆ་དྲིས་བྱས་གང་ལྟར་ཤེས་ཐབས་གནང་བྱས། ཨ་ནི་རྒྱུན་དུ་མི་ཆོས་གཙང་མ་16་གི་ནང་ལོགས་ནས་ད་ཉུང་མཐའ་ལ་སོ་སོ་གི་སློབ་མ་ཞིག་གི་ངོས་ནས་ག་རེ་ག་རེ་ལག་བསྟར་བྱེད་ཐུབ་ས་རེད། ད་དེ་ཚོ་སོ་སོ་གི་ཨ་ནི་གལ་ཆེ་ཤོས་དེ་ལག་བསྟར་བྱས་ཏེ་ད་གཙོ་བོ་ཆགས་ཡོད་རེད་བ། འོང་དེ་ཡིན། ཨ་ནི་ད་དེ་རིང་ང་ཚོ་མི་ཆོས་གཙང་མ་16་གི་སློབ་ཚན་དེ་རྫོགས་རེད། ཨ་ནི་རྣམ་པ་ཚོ་ཚང་མ་གི་དེ་གང་ཡོང་ཅི་ཡོང་ཅིག་སྦྱང་རེད་བ། ཨ་ནི་དེ་ནས་རྣམ་པ་ཚོ་གི་ད་ཅིག་ང་རང་ངོས་ནས་གང་ཡོང་ཅི་ཡོང་འདྲ་བོ་ཅིག་མར་འགྲེལ་བརྗོད་བྱོས། དེ་ནས་ཤེས་མ་ཤེས་ཡོང་སྲིད་ཀྱི་རེད། གང་རྩ་བ་ནས་མ་ཤེས་གོ་བཅད་མ་ཚོད་ཨ་ནི་བྱས་སོང་ན་ཟུར་ལ་ཚུར་སྐད་ཆ་དྲིས་ཤོག་ཨ་ནི་རྒན་ལགས་ཕར་འགྲེལ་བཤད་རྒྱག་ཆོག་གི་རེད། ཨ་ནི་དེ་རིང་གི་ད་འཆད་ཁྲིད་ད་ག་ཙམ་ཡིན། ཨ་ནི་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་དེ་དང་འབྲེལ་བའི་དེ་ལ་སྦྱོང་ཚན་ཅིག་ཡོད་རེད། སྦྱོང་ཚན་དེ་དེ་ལ་རྣམ་པ་ཚོ་གི་ཚིགས་བཅད་ཞིག་འདུག་བ་དེ་ཀློག་ཨ་ནི་དེ་ཚིགས་བཅད་དེ་དང་ཚིགས་བཅད་དེ་ཀློག་ཚར་བ་རྗེས་ལ་ཨ་ནི་དེ་མཐུན་སྦྱོར་བྱེད་ཡ་རེད། ད་མཁྱེན་ཟེར་འོ་དེ་མཐུན་སྦྱོར་བྱེད་དགོས་རེད། དེ་རྣམ་པ་ཚོ་ཡ་ཚིགས་བཅད་བཀླགས་ནས་མཐུན་སྦྱོར་གྱིས་ལ་དེ་དེ་ལ་ཡོད་རེད། ད་དེ་ཕར་ཚུར་མཐུན་སྦྱོར་བྱེད་ཡ་རེད། དེ་གི་དེ་ཚོ་ཚང་མ་གི་རོགས་པ་དེ་དེ་ནི་དེ་སྡེ་ཚན་ནང་ལ་ཡོད་རེད། ད་ཁྱེད་རང་གི་རོགས་པ་དེ་ནི་རྙེད་ཀྱི་རེད། དཔེ་གཅིག་སྟོན་དགོས་རེད་བ། ད་ང་ཚོས་སྦྱིན་པ་བཏང་། སྦྱིན་པ་བཏང་ན་ག་རེ་བྱེད་ཀྱི་རེད། སོ་སོ་ལ་ག་རེ་ཕན་ཐོགས་ཡོང་གི་རེད། ལོངས་སྤྱོད་འཕེལ། སོ་སོ་གི་སྦྱིན་པ་བཏང་ཡོད་ན་ཨ་ནི་རྒྱུ་ནོར་ལོངས་སྤྱོད་འཕེལ་ཡོང་གི་རེད་བ། འོང་འདི་འདྲ་བོ་ཅིག་གལ་སྲིད་ཤེས་རབ་ཆེ། ཤེས་རབ་ཆེ་ན་ག་རེ་ཡོད་རེད། མུན་པ། རྨོངས་པ། རྨོངས་པ་ལས་གྲོལ་བ། ཤེས་རབ་ལ་སློབ་སྦྱོང་དུ་བརྩོན་ན་སོ་སོ་མ་ཤེས་ཡག་གི་དེ་ཚོ་རིགས་དེ་ནས་རྨོངས་པ་ལས་གྲོལ་ཐུབ་ཀྱི་རེད། གང་ཚ་ཨེ་འདྲ་འདྲ་བོ་དེ་མིན་ཡི་ད་དེ་འདྲ་མང་པོ་ཞིག་འདུག་བ། དེ་གི་རོགས་པ་ཚང་མ་དེ་ལ་ཡོད་རེད། དེ་ནས་རྣམ་པ་ཚོ་འཚོལ་བྱས་ཨ་ནི་བྲིས་པའི་སྐབས་སུ་ལ་ཨེ་འདྲ་འདྲ་བོ་ཡར་མར་ཐིག་མ་འཐེན་ཨ། ད་ཐིག་མ་འཐེན་ལབ་ན་མ་འཐེན་ཨ། དེ་ཁ་ཐུག་ཁ་ཐུག་བྲིས་རོགས་གྱིས། སྦྱིན་པ་བཏང་གི་དེ་རོགས་པ་དེ་ག་རེ་རེད་ཤག་སྦྱིན་པ་བཏང་ཨ་ནི་དེ་ལ་ དེ་ཁ་བསྡུ་དེ་ལ་དེ་ལ་ཁ་བསྡུ་བྲིས། ལོངས་སྤྱོད་འཕེལ་ལ་ནི་བྲིས། རེད་བ། དཔེར་ན་ད་གིན་གྱི་ལ་དེ་ཞུས་སོ། ཤེས་རབ་ཆེ་ལ་དེ་ད་དུས་མ་མཚུངས་རྟགས་ཤིག་དེ་ཁ་བསྡུ་ག་འདྲ་བཞག་ཨ་ནི་རྨོངས་པ་དེ་འདུག་ཨ། རྨོངས་པ་ལས་གྲོལ་བ། ཨ་ནི་རེད་བ། དེ་མིན་གྱི་རོགས་པ་དེ་ཚོ་ཁ་བསྡུ་ཁ་བསྡུ་བྲིས་ནས་ཨ་ནི་རྒན་ལགས་འདི་སྐོང་རོགས་ཅིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།